ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲི་མེད་བདུད་རྩི་ཆེ་ནལ་ལ། དེ་རིང་ག་པར་འགྲོ་ཡ་ལབ་ན་ད་ང་ཚོ་ལྡེ་ར་ལྡུན་ལ་འགྲོ་ཡ་རེད། ལྡེ་ར་ལྡུན་ལ། འདི་ལོ་ཀལ་བྷས། ལོ་ཀལ་ལབ་ན་གཞུང་གི་བྷས་སི་ཊེན་ལ་སླེབས་ཀྱི་ཡོད་ར་ང་ཚོ། འདི་ཟླ་བ་སྒྲོལ་མ། བཀྲ་ཤིས་བདེ་ལེགས། ནི་ཁོ་དང་ཁོ་དགའ་བོ་དེ་ཚོ་ནི་མ་སུ་རི་འགྲོ་ཡ་ཡིན་ལ་སོ། ནི་ལྡེ་ར་ལྡུན། ཁྱིམ་ཚང་ཨ་མ་ལགས་ཅིག་ཐུག་ག་འགྲོ་ཡ་ཡིན་ལ་སོ། ཨ་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན་ལ་སོ། རེད་རེད། འདི་ཅིག་ཐུག་ག་འགྲོ་ཡ་ཡིན་ལ་སོ། ནི་རྡོ་རྗེ་གི་ཆ་ལ་ཁྲིད་འགྲོ་ར་ཡང་། འདི་ཅིག་དེ་རིང་ཁོ་ཚོ་ས་མ་འདི་ཅ་ལག་ཅི་ད་ཡོད་མ་ཅ་ལག་ཡོད་ནི་ཚུལ་ཡོང་རྒྱུ་དང་ཡོད་མ་རེད། ཨོ་ཁེ། ད་ང་ཚོ་དེ་རིང་མོ་རང་ཅིག་བར་ད་བོད་ནས་ཚུར་སླེབས་ནས་ད་བཀའ་དྲིན་ཆེ་ཤོས་བྱོས་ར་ད། ཁྱིམ་ཚང་ཨ་མ་ལགས་པཱ་ལགས་ར་དུས་ཆེན་ནས་ནི་མོ་རང་དེ་ཐུག་པ་འགྲོ་ཡ་ཡིན་ལ་སོ་ར། ག་ཅི་ན་ན། ལོ་མང་པོ་ཆགས་ཡ་ར་མ་ཐུག་ནས་ལོ་བརྒྱད་དགུ་ཙམ་ཆགས་ཡ་ར་ནི་ཐུག་པ་འགྲོ་ཡ་ཡིན་ལ་སོ། ག་ཅི་ན་ན་བཀའ་དྲིན་དཔེ་ཆེན་པོ་རེད་ཡིན་ལ་སོ། མོ་རང་དེ་ཨ་ནི་ཐུག་པ་འགྲོ་ཡ་ཡིན་ལ་སོ། ག་ཅི་ན་ན་མོ་རང་ལ་དཔེ་བྱམས་སྐྱོང་ཡག་པོ་དཔེ་བྱས་ཡ་ར། ཁྱིམ་ཚང་ཨ་མ་ལགས་ལ་པཱ་ལགས་དེ་ཚོ་ཡ་ནི་དེ་བཀའ་དྲིན་གསོ་བ་ཐུག་པ་འགྲོ་ཡ་ཡིན་ལ། མཉམ་དུ་དེ་རྔན་པ་འགྲོ་ཁྱེད་ཟེར་ཡ་ཅིག་ཡ་ནི་ཡང་དུག་ལོག་འགྲོ་ཡ་ཉོ་ཡ་ས་རེད། ཨ་ནི་ང་ཚོ་ཐུག་པ་འགྲོ་ཡ་ཡིན་ར། ཨ་ནི་ང་ཚོ་ཡི་བྷས་སི་ཊེན་ལ་ག་ཅི་ནས་ཡོད་ལབ་ན། མོ་རང་བྷས་ནང་འགྲོ་དགོས་འདུག་ཨ་ལོ་ག་རི་ནང་འགྲོ་དགོས་མེད་ན་ར། हाँ जी, हाँ जी, हाँ जी, हाँ जी। आ तो गई गाड़ी। आ गया? ये आ गई गाड़ी। अच्छा, अच्छा। हाँ। ये है ना? अभी, अभी जाएंगे। कितना बजे जाते हैं? 5:20। 5:20 में। अच्छा, अच्छा। མོ་ཊ་སླེབས་ཡོད་ཟེར་ཡ། ཁོ་ཚོ་གཉིས་ཤིང་ཏོག་ཉོ་བར་འགྲོ་ཟེར་ཡ། ཨ་ནི་ཁ་ལོ་ད། མོ་ཊ་ནང་ལ་འགྲོ་ལབ་ན་མོ་འགྲོ་འདོད་མེད་ལ་ཟེར་འདུག་ལ་ཟེར་ག་ཅི་ན་ན། ཐག་རིང་པོ་ཡོད་ར་འོ་ན། པཱ་ལགས་སེམས་ཁྲལ་བྱེད། པཱ་ལགས་སེམས་ཁྲལ་བྱེད་དུས་མོ་རང་པཱ་ལགས་ནི་སེམས་ཁྲལ་བྱེད་དུས་ཟེར་ར་མོ་ཊ་ནང་འགྲོ་ན་ཡ། ཨ་ནི་དེ་བྱས་ནས་ད་ང་ཚོ་ཡ་བྷས་གཞུང་གི་བྷས་ནང་སླེབས་འགྲོ་ཡ་གཞུང་བྷས་ནང་ལ། ཨ་ནི་མོ་རང་ལོ་10་ལ་ད་གཞུང་བྷས་ནང་འགྲོ་ཡ་མ་ར་ནི་གཞུང་བྷས་ནང་འགྲོ་ནི་འགྲོ་ཟེར་ལ་ཟེར་ར། ང་ཚོ་གཞུང་བྷས་ནང་འགྲོ་ཡ་ཡིན། ཨོ་ཁེ། ད་བྷས་སླེབས་ཟེར་ར་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ད་ཅི་བྷས་དེ་ཡ་ག་རེ། བྷས་ཀྱི་ཀོན་ཌག་ཊར་དེ་གི་བྷས་དེ་ལན་སྟོན་སོང་ང་ཚོ་ལ་ཡ། ཨ་ནི་ད་བྷས་ནང་ལ་འཛུལ་ཚར་ཡིན། ཨ་ནི་བྷས་སི་ཊི་འདྲ་འདུག་ལན་དེ། འདི་ཡ་མི་གསུམ་བསྡད་ས། མི་གསུམ་པེ་སེན་ཇར། ང་ཚོ་ཅིག་དེ་མི་གཉིས་བསྡད་ས་དེ་རེད་དེ། གཞུང་གི་བྷས་རེད་ལ། གཞུང་གི་བྷས། དེ་རིང་འགྲོ་ཡ་རེད་ད་གཞུང་གི་བྷས་ནང་། རོགས་པ་དེ་ང་ཚོ་རྒྱ་བུ་ཆེ། ཧེ་ལོ། ཧེ་ལོ། ལམ་སང་ནས་སྙན་པ་ཡ། འདི་བྷས་འདི་རོ་ཆེ་རེད་ད། ཡིན་ཞོགས་པ་ལི་ར། ལམ་ཁ་ལ་སྟོན་གི་སྟོན་གི་བྱེད་དགོས་ཡ། གལ་སྲིད་དགའ་བོ་གཅིག་པ་བཅུག་ན་ངས་སྟོན་དགོས་ཡ། ཨོ་ཁེ། ད་དེ་བྷས་ནང་འཛུལ་ས་ཡ་ར་དེ། ཚ་བ་ཡ་ཡི་འདུག་གས་དེ་ལིམ་ག་བཏུང་དུས་ཡ། བྷས་ནང་ཚ་བ་ཡི་འདུག་གཞུང་བྷས་ར་ཨེ་སི་འགྲོ་ཡོད་མ་ར། ཨ་ནི་ཁོ་ཚོ་གཉིས་ཡ་ད་ལྟ་གཅིན་པ་བཏང་ག་འགྲོ་སོང་ཡ། བྷས་བཀག་ཡོད་མ་ར་ཁོ་ཚོ་ལམ་ཁ་ལ་ཡ། ཨ་མོ་ཡ་གཅིན་པ་བཏང་ག་འགྲོ་སོང་། ཨ་ནི་བྷས་སྐར་མ་10་རྗེས་ལ་ཐོན་ཡ་ར་ཞུ་ཡ། གཞུང་གི་བྷས་ལ་ང་སྒོ་ནས་ཡ་མ་འགྲོ་རང་འགྲོ་ར། མོ་རང་བྷས་ནང་འགྲོ་ཡ་དགའ་བོ་དང་ཡ་ཅིག་ཡ། ཨོ་ག་རི་ནང་འགྲོ་ཡི་མེད་ལ་ཟེར་ཡ། གཅིན་པ་ང་ག་རི་ཁྱེར་བྱས་ཡིན་པ། ཨ་ནི་གཞུང་བྷས་ལོ་མང་པོ་རྗེས་ལ་འགྲོ་ཡ་མ་ར་ད། ག་འདྲ་ལྟ་འོ་ར། ཁྱེད་རྣམ་པ་ལ་ལམ་ཁ་ལ་ཁ་ལོ་སྟོན་དགོས་ཡ། ག་རེ་ཁ་ལག་ག་རེ་སྟོན་དགོས་ཡ། ཨ་ནི་བྷས་ཊི་ཀེ་ཊི་ལ་སྒོར་མོ་800་ག་ཚོད་ཅིག་རེད་ཤག་ལྡེ་ར་ལྡུན་བར་དུ་ཡ། ཁྱེད་རྣམ་པ་ཚོ་ཡང་གཞུང་བྷས་ནང་འགྲོ་ཡ་ཡིན་ན་ཡང་གོང་ཆུང་ཆུང་དཔེ་རེད་ད་ཡང་། གོང་འདི་ཡག་པོ་འདུག་ཨ་ནི་ཁ་ལོ་ད་སྒེའུ་ཁུང་དེ་ཕྱེ་ཡ་ཡོད་ར་དེ། དེ་ཚོ་བཅུག་པ་བཅུག་ན་དེ་ཚོ་མར་བཅུག་ཡ་ཡོད་ར། ད་བྷས་གཞན་པ་ཡིན་ན་ཡང་བཅུག་པ་བཅུག་ཐུབ་པ་དེ་ཡང་འདི་དཀའ་ལས་ཡོད་ཨ་འོང་འདི་རེད། ད་ཕ་མ་སུ་རི་ལ་མོ་རང་གི་ཁྱིམ་ཚང་པཱ་ལགས་མ་ལ་ཐུག་པ་འགྲོ་ཡ་རེད། ཨ་ནི་དེ་ཞོར་ལ་དེ་འཆམ་དགོས་སོང་ཟེར་ཡ། ཨོ་ནི་རོ་རེད། ཨ་ནི་བི་ལོག་འདི་ཡ་ད་དེ་རིང་ནི་སི་ཊར་ཅིག་ར། ཨ་ནི་ཕ་ལ་ལྡེ་ར་ལྡུན་གྱི་ཚང་མ་ཨེགས་པི་ལོར་བྱེད་དགོས་ལ། ཨ་ནི་start journey right now ལ་ཡ་ཤ་ལ་ནི་འགོ་ཚུགས་ཡ་ཡིན། ཨོ་ཁེ། ཏིང་ཏིང་བྱེད་དགོས། ཀུལ་ཕི་བཙོང་ག་ལེས། हाँ जी, कुल्फी। कितना है इसका? 10 रुपए। ཨོ་དེ་དཀའ་ལས་རྒྱག་ཡོད་ད། ད་འདི་ཚོ་དཀའ་ལས་རྒྱག་ཡོད་མ། བྷས་ནང་ལ་ཀུལ་ཕི་བཙོང་ག་ལེས་ཡ། Thank you. བྷས་བསྡད་རེད་ཤག་བྷས་བསྡད་རེད་ཤག ज़्यादा मीठा मत खाओ, दांत खराब होगा। ད་ན་རེ་ཡ་བཙོང་ག་ལེས་དེ། कितना है एक का? एक का कितना है? हाँ जी? 30 का। 30 का? हाँ। एक का 30 ले। सही में? एक देना। ये लो जी। अच्छा जी। मैं समझू। हाँ, सही में, चिप्स आना चाहिए। ཉམས་དང་། नारियल, फ्रेश नारियल। 10 रुपए कुल्फी। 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 कुल्फी खाओ, मुल्फी खाओ। ཨོ་ཁེ། ད་བྷས་ཐོན་སོང་ཡ། ང་ད་སྐར་མ་40་ཙམ་ལ་ཐོན་གྱི་འདུག་ཡ་བྷས། ཨ་ནི་བྷས་ད་འགྲོ་ར་ནི་ལམ་ཁར་སྟོན་གྱི་སྟོན་གྱི་བྱེད་པ་གཞན་པ་ཡང་ང་མོ་བེལ་ལྟ་ར་མགོ་ན་ཡོད་འདུག་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་པ་དེ། ད་ལོ་ཀལ་མི་དེ་སླེབས་འདུག་ཨོ་ཁེ། ད་ང་ཚོ་དེ་བྷས་ནས་མར་བབས་ཚར་བ་དེ་ཆར་པ་རྒྱག་འདུག་ར། ཨ་ནི་ཊེག་སི་གོང་ཡང་ཆེན་པོ་སླེབས་འདུག་ད། ལ་ས་སྒོར་མོ་1500་ལ་སི་ཉིས་སྟོང་ག་ཚོད་ཅིག་ལ་ས། ང་འགྲོ་འདུག་མ་སུ་རི་ལ་ཡར་འགྲོ་ཡིན་པ། ཊེག་སི་ལ་སྒོར་མོ་1500་ལ་ས་ལ་ས་ལ་ཡ། མ་སུ་རི་ལྡེ་ར་ལྡུན་ལ་ཆར་པ་ཡོད་ཤག་ན་སོགས་ཅིག་འདུག་སྟེ། ཆར་པ་ཆར་པ་རྒྱག་རེད། དེ་རེད་དེ། ཆར་པ་རྒྱག་དེ་བཞག་ནས། མྱང་གི་འདུག་མྱང་གི་འདུག་དེ་ཆར་པ། བྷས་ནང་ལ་ཨེ་རེད་མྱང་ཟེར་ཡ་བྷས་ནང་ལ་ཨང་། བྷས་ཡེ་ཞང་སོགས་བཀག་ཡོད་དེ་ཡ། པུ་ར་ཆར་པ་གང་ཞིག་རོཌ་པུ་ར་ཆུ་གང་ཞིག་ཆུ་གང་ཞིག་ལྡེ་ར་ལྡུན་ལྡེ་ར་ལྡུན་ཚང་མ་ཆུ་གང་ཞིག་ལ་ཡ། ཨོ་ཁེ། ད་ད་ཅི་ང་ཚོ་ཡང་ཡིན་དུས་ཆར་པ་ཡོད་ཤག་ན་ཚོགས་རྒྱ་དང་། ད་དེ། ཡང་འདི་ལ་ཡང་ཆར་པ་རྒྱག་མི་འདུག་ད་ཧེ་ཅོག་ཚོགས་དེ་ཡང་ལྡེ་ར་ལྡུན་དེ་ཡང་། པར་གཅིག་ལ་ཆར་པ་རྒྱག་འདུག་པར་གཅིག་ལ་ཆར་པ་རྒྱག་མི་འདུག་ཡ་ད་མ་སུ་རི་ལམ་ཁ་འགྲོ་དེ་ཡང་ད། མ་སུ་རི་འགྲོ་དེ་འདུག་ད་ཡོད་ན་ཡང་། ཉི་མ་དེ་གཉིས་ག་ཚོད་མང་པོ་འགྲོ་ས་ཡོད་ཀྱི་ར། བྱེད་ཀྱི་ཡོད་ན་དེ་ལྟ་རོགས་བྱེད་ལ། ཉི་མ་དེ་གཉིས་ཡར་ལ་མང་པོ་འགྲོ་ཡོད་ཀྱི་ར། छोड़ देना भाई, उससे क्या मतलब है? ད་མ་སུ་རི་ལ་འགྲོ་དེ་རེད། ཊེག་སི་མ་ལ་རང་གིས་ག་དེ་ལ་ཆར་པ་ཡོད་ཤག་ན་ཚོགས་རྒྱ་ཊེག་སི་ལ་སྒོར་མོ་1800་འགྲོ་ལ་དང་པོ་ཡང་ནས་1500་ལ་བཅག་སི་ཡ། ཁ་ཤས་ཨ་མ་ཚོ་དེ་ག་2500་འགྲོ་ཁ་ཤས་ལས་དེ་ཡ། ཨ་ནི་ད་འགྲོ་དེ་ཡ་མ་སུ་རི་ལ་གནམ་གཤིས་སྐྱིད་པོ་འདུག་ད་ཆར་པ་རྒྱག་མི་འདུག་འདི་ལ་སྨུག་པ་འགྲོ་ཁྲིད་དེ་ཤ་སྨུག་པ། ཨ་ནི་མ་སུ་རི་ལ་ག་རེ་འདུག་ལ་ལ། ཤིང་སྡོང་ཅིག་སྟེ། ཤུག་པ་ཡ་ཤུག་པ་ཤིང་སྡོང་འདུག་ད། ངས་ནི་ཡ་གང་ལས་ར་ཅང་གོ་ཉེ་ན་མི་ཤེས། ཨོ་ཁེ། ད་ང་ཚོ་དེ་ཏེམ་པོ་འདི་འགྲོ་ཞིག་འདུག་ར། རྒྱབ་ལོགས་ནས་འགྲོ་ཡ་རེད་ཤག་དེ་ད་མ་སུ་རི་སྟོན་དགོས་ར་དེ་རིང་ཁྱེད་ཚོ་ལ། འདི་ལ་དེ་ང་དགའ་བོ་དང་སྤུན་ཀྱག་བུ་མོ་དེ་དེ་རེད། རྒྱབ་ལོགས་ལ་ང་ཉལ་ཡ་བྱ་སྙིང་རྗེ། ཨ་ནི་མ་སུ་རི་ལ་གནམ་གཤིས་ཆར་པ་ལ་སྨུག་པ་འགྲོ་ཁྲིད་ནི་ཆར་པ་འགྲོ་ཏིས་ཏིས་རྒྱག་འདུག་ཡ། སླེབས་ན་སྐྱིད་པོ་འདུག་ད་ལྟ། ཊུ་རི་སི་ཊི་འཚང་ཁ་ཞེ་དྲག་མི་འདུག་ཊུ་རི་སི་ཊི་འཚང་ཁ་ཞེ་དྲག་མི་འདུག་ད་ལྟ་ཡ་སྐྱིད་པོ་འདུག་སྐྱིད་པོ་འདུག་འདི་མ་འགྲོ་དུས་ད་ང་ཚོ་ཞོགས་པ་ཁ་ལག་ཟ་འགྲོ་ཡ་བྷི་རེག་ཕ་སི་ཊི་ཟ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ནི་ང་ཚོ་མ་སུ་རི་ལ་འབྱོར་ཚར་ར་ནི་ད་ད་ཁྱིམ་ཚང་ཨ་མ་ལགས་འགྲམ་ལ་འགྲོ་ཡ་རེད། ནི་མོ་རང་སྒོ་ང་དང་ཇུས་ཚོ་ཉོ་ཡ་གི་ཡ་ཉོ་རྩིས་བྱེད་ཀྱི་ཡ་ཚོང་ཁང་ར་མ་ཟེར་ཡ། ཨ་ནི་དེང་མོ་རང་ཅིག་པཱ་ལགས་ཨ་མ་ལགས་ཐུག་པ་འགྲོ་ཡ་རེད། ཨ་ནི་གནམ་གཤིས་ཡ་སྐྱིད་པོ་ཆགས་སོང་། མདང་དགོང་ཡང་སྨུག་པ་འགྲོ་ཏིས་ཏིས་དེ་རིང་ཡང་ཉི་མ་འགྲོ་ཏིས་ཤ་གནམ་གཤིས་དཔེ་སྐྱིད་པོ་ཆགས་ཤག་མ་སུ་རི་ལ་ཡ། ཨ་ནི་རོགས་རེད་ད་དེ་རྒྱབ་ལོགས་འཇོ་ལ་ཁྱེད་དེ། འདི་ནང་ལ་མོ་རང་ཨ་མ་ལགས་ཀྱི་རྔན་པ་འདི་རེད། མ་ལི་ར་སྟོན་དགོས་ཡ། མོ་རང་ད་སྟོན་གྱི་མེད་ཁ་ཅིག་ལ་ན། མོ་གདོང་པ་སྟོན་ཡོད་མ་ཁ་ཅིག་ལ་ན་ཡང་ཅིག་ཡ་ཨི་ཤུ་འགྲོ་ཅིག་ཡོད་རེད་ཡ། འདི་བྱས་ནས་རྗེས་མ་ང་དང་ཆང་ས་དངོས་གནས་ཀྱི་ར་ནི་འདི་ཁ་སྟོན་དགོས་ར། ད་ལྟ་སྟོན་ཡོད་མ་རེད། ཡག་པོ་མི་འདུག་ཡ། འདི་བྱས་ནས་སྟོན་གྱི་མེད་ར་གཞན་པ་ཡ། ཁ་ལོག་ད་འདི་ལྟོ་གོས་བྱས་ནས་མ་སྟོན་ཡ་མ་རེད་ཡ། ཨ་ནི་མོ་རང་ཨ་མ་ལགས་ཐུག་ཡ་རེད་ཡ། སྟོན་དགོས་ཡ་ཁྱོད་རྣམ་པ་ནི་མ་སུ་རི་འདི་འདི་དང་བིའུ། དེ་ཁོང་ཚོ་གཉིས་ཕར་འདི་འདི་དང་ཏིས་ཏིས་ཅིག་མཐོང་གོ། ཡ་ཡ་མ་ཨ་མ་ལགས་འགྲམ་ལ་ར་སྟོན་གོ། ཁྱེད་ད་དེ་ཁྱིམ་ཚང་ཨ་མ་ལགས་ལ་སྤྲད་ད་ད་སྒོ་ང་འགྲོ་ཉོས་ཡིན་པ། མོ་རང་གིས་ཉོས་ཤག་ཡ་མོ་རང་། འདི་ཀེ་ལ། ཨ་ནི་ཀུ་ཤུ། མོ་རང་གདོང་པ་བསྟན་ཡ་མ་རེད་ཨ་ནི། ཞེ་འགྲོ་རེད། ཨ་ནི་འདི་ཚོ་ཡ་ད་ཏིས་ཁ་ལོར་ད། ལག་པ་སྟོང་པ་མིན་ཙམ་ར། རེད་མ་རེད་ལ་ད། རེད། ལག་པ་སྟོང་པ་མིན་ཙམ། ད་ཐུ་བ་འགྲོ་ར་ནི། ཨ་མ་ལགས་ད་ཁོང་ཚོའི་ཐམ་གྱི་ར་ངས་བི་ཌིའོ་བཟོ་གོ་ལོ། རྒྱབ་ལོགས་ནས། ཨ་མོ་ལྟོས་མ་ང་ཚོ་ཨི་ཤུ་འགྲོ་རྩིས་ཡོད་རེད་ཡ། ཨི་ཤུ་ཨི་ཤུ། ཁེ་ད་ང་ཚོ་དེ་ཁྱིམ་ཚང་སླེབས་རོགས་འདུག་ཡ་དེ། ཁོང་ཚོ་ཉུང་ངེ་ལ་འགྲོ་དེ་ཤི་ཡ། ནི་ཨ་མ་ལགས་ཐུག་ར་ནི་སར་པ་རའི་སི་རེད་ལ་ཟེར་ཡ་མོ་རང་། ཨ་མ་ལགས་ལབ་མི་འདུག་མོ་ལས་ཡིན་ལ་ནི་ཡ། ད་ཨ་མ་ལགས་སར་པ་རའི་སི་སྤྲད་ར་ད། མཉམ་དུ་དེ་མོ་སྤུན་ཀྱག་མོ་ཨིན་ཚོགས་དེ། རྩེད་མོ་རྩེ་འདི་ཨིན་ཚོགས་ཡོད་མ་རེད། སིམ་པལ་དཔེ་རེད། འདི་སྒོ་ང་ལེ་རེ་ཡོད་ས་རེད། ལེ་རེ་ཡོད་རེད། ཨ་གཡུང་དྲུང་ལ། ཨོ་ཁེ་ད་ཁྱིམ་ཚང་ག་རེ་ལ་ཉེ་རྩ་གཉིས། ཉེ་རྩ་གཉིས་རེད་ཟེར་ད་འདི་ངེད་ལ་གཅིག་སྤྲད་རོགས་འདི་ནོར། ཨེ་ནི་འགྲོ་ཆེ། འདི་ཡང་འགྲོ་ཡིན་ཟེར། འདི་ཤི། ཁྱིམ་ཚང་ཉེ་རྩ་གཉིས་རེད་ལ། བཀྲ་ཤིས་བདེ་ལེགས། ཨ་མ་ལགས་ཐུག་ར་ངུ་ཡས་ཟེར།